Madam Speaker, the President of the United States. ད་ལོ་འདེམས་བསྐོ་བྱུང་བའི་ཨ་རིའི་སྲིད་འཛིན་བྷའི་ཏིན་མཆོག་གིས་ཨ་རིའི་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་ཚང་འཛོམས་ལ་གསུང་བཤད་ཀྱི་མཛད་རིམ་དང་པོ་དེ་ལྷག་དཀར་དགོང་མོར་བྱུང་ཞིང་། མཛད་སྒོ་དེ་རིགས་ཀྱི་ནམ་རྒྱུན་གྱི་བརྗིད་ཉམས་ཚང་བ་ནང་ནས་ཏོག་དབྱིབས་ནད་དུག་གིས་ཁྱད་པར་བཟོས་སོང་། ནམ་རྒྱུན་མི་1600་ཙམ་ཚོགས་ཁང་དུ་འཛོམས་སྲོལ་དེར་ད་ལོ་200་མ་གཏོགས་མི་འདུག་དེ་ཐོག་ཨ་རིའི་མི་མང་ལ་སྲིད་འཛིན་བྷའི་ཏིན་གྱིས་གླེང་གཞི་གཙོ་བོ་ནི་མང་གཙོ་དང་གཞུང་ད་དུང་གོ་ཆོད་པོ་ཡོད་པ་གཙོ་དོན་ལ་གསུངས་པར། We're vaccinating the nation. ང་ཚོས་རྒྱལ་ཁབ་ཀྱི་ཁྱོན་ཡོངས་ལ་སྨན་ཁབ་བརྒྱབ་བཞིན་པ་རེད། འཚོ་རྟེན་བརྒྱ་ཕྲག་སྟོང་ཕྲག་བསྐྲུན་བཞིན་པ་རེད། མི་མང་གིས་སོ་སོའི་མི་ཚེའི་ནང་དུ་མཐོང་ཐུབ་པ་དང་ཚོར་ཐུབ་པའི་གྲུབ་འབྲས་ང་ཚོས་སྟོན་བཞིན་པ་རེད། དྲང་པོ་དང་བདེན་པའི་གན་རྒྱ་དང་བཅས་གོ་སྐབས་ཀྱི་སྒོ་མོ་ཕྱེ་གི་ཡོད་རེད་སོགས་གསུངས་སོང་། སྲིད་འཛིན་བྷའི་ཏིན་གྱི་འཆར་གཞི་དེ་དུས་གསལ་བསྒྲགས་གནང་དུས། ཨ་རིའི་མི་མང་གི་ཤེས་ཡོན་དང་བུ་ཕྲུག་སྐྱོང་རྒྱུར་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་དང་གྲངས་ཆུང་8་གཏང་རྒྱུ་དང་། འབོར་དེ་ནི་ཕྱི་ཟླ་3་པར་ཁོང་གི་གསལ་བསྒྲགས་གཅིག་ཏུ། ཨ་རིའི་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་གོང་འཕེལ་གཏང་རྒྱུར་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་དང་གྲངས་ཆུང་3་ཙམ་གཏང་རྒྱུ་གསུངས་པ་དེའི་སྟེང་ལ་སྣོན་པ་རེད་འདུག་འགྲོ་སོང་དེ་དག་འདུ་འགོད་གནང་ཐབས་ཀྱི་ཆ་ཤས་གཅིག་ནི་ཨ་རིའི་འབྱོར་ལྡན་ཚོ་ལ་ཁྲལ་བཀལ་ནས་གནང་རྩིས་ཀྱི་འཆར་གཞི་འདུག་མཛད་སྒོ་དེ་རིགས་ལ་མཚོན་དོན་རྒྱ་ཆེ་དང་བཅས་སྲིད་འཛིན་གྱི་སྐུ་ལྕམ་གྱིས་སྐུ་མགྲོན་རིགས་ལྷན་དུ་ཁྲིད་ཕེབས་སྲོལ་དེ་ད་ལོ་སྐུ་ལྕམ་ཇིལ་བྷའི་ཏིན་གྱིས་གནང་མ་སོང་། དེའི་ཚབ་ལ་དྲ་ལམ་བརྒྱུད་ནས་ཨ་རིར་སྤོ་མཁན་གྱི་ཕྱི་མི་སྨན་ལས་པ་གཅིག་དང་། མི་མང་ཁྲོད་དུ་མེ་མདའ་ཚོད་འཛིན་དགོས་པའི་འདོད་ཕྱོགས་འཛིན་མཁན་གཅིག་དང་། སོ་སོའི་ཕོ་མོའི་འདུ་ཤེས་སོ་སོའི་ལུས་ཀྱི་དབང་པོ་དང་མི་གཅིག་པའི་ན་ཆུང་གཅིག་བཅས་ལ་སྡིངས་ཆ་གནང་སོང་། སྲིད་འཛིན་བྷའི་ཏིན་གྱིས་རྒྱལ་ཁབ་ཀྱི་གྲོས་ཚོགས་ཚང་འཛོམས་ལ་གསུང་བཤད་ཀྱི་མཛད་སྒོ་དང་པོ་དེ་སྲིད་འཛིན་གོང་མ་མང་ཆེ་བས་མཛད་སྒོ་དེ་བསྐྱངས་པའི་ཉིན་དུས་ལས་ཕྱི་བ་ཞིག་གནང་པ་ནི། ད་ལོ་སྔོན་ལ་རྒྱལ་ཡོངས་ལ་སྨན་ཁབ་བརྒྱབ་ཚར་བ་གནང་རྒྱུའི་ལས་དོན་དང་པོར་གནང་འདོད་ཀྱི་ཐུགས་འདོད་ཙམ་མ་ཚད། བདེ་འཇགས་ཀྱི་ཐད་ནས་ཡིད་གཟབ་གནང་པ་ཞིག་རེད་འདུག་ཟླ་བ་4་མན་ཙམ་གྱི་གོང་དུ་གྲོས་ཚོགས་ཀྱི་ཚོགས་ཁང་དེར་སྲིད་འཛིན་གོང་མ་ཁྲམ་གྱི་རྒྱབ་སྐྱོར་བས་ཟིང་འཁྲུག་བསླངས་ནས་བྷའི་ཏིན་གྱི་འོས་བསྡུའི་རྒྱལ་ཁ་ཁ་བསྒྱུར་ཐབས་བྱུང་ཡོད་པ་རེད། ཡིན་ནའི་སྲིད་འཛིན་བྷའི་ཏིན་གྱིས་རྒྱལ་ཁབ་ལ་གསུང་བཤད་དེ་སྐབས་འཆར་གཞི་རྣམས་ཁྲམ་གྱི་རྒྱབ་སྐྱོར་བ་ཐེ་བའི་ཨ་རི་བ་ཀུན་ལ་སྙན་སྒྲོན་གནང་སོང་། རྒྱལ་ཁབ་ཀྱི་མཛད་སྒོ་དེ་རིགས་ལ་རྒྱུན་དུ་ནས་ཁ་གཏད་ཚོགས་པས་དགག་པ་གནང་སྲོལ་དེ་ད་ལོ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མིའི་གྲས་ནས་མི་རིགས་ནག་པོ་རྐང་གཅིག་ཡོད་པ་ཊིམ་སི་ཀོཊ་གྱིས་གནང་ཞིང་། སྲིད་འཛིན་བྷའི་ཏིན་གྱིས་ཨ་རིའི་ས་ཐོག་ལ་ནད་ཡམས་སྟངས་འཛིན་གནང་ལུགས་ལ་དགག་པ་གནང་ནས་གསུངས་པར། Thanks to Operation Warp Speed and the Trump administration, སྲིད་འཛིན་ཁྲམ་གྱིས་དབུ་ཁྲིད་པའི་གཞུང་དང་དེས་ཏོག་དབྱིབས་ནད་དུག་ལ་སྔོན་འགོག་ཁབ་ཀྱི་སྨན་མྱུར་དུ་བསྐྲུན་རྒྱུའི་Operation Warp Speed་ཞེས་པའི་ཐུགས་རྗེ་ལ་བརྟེན་ནས་ང་ཚོ་ཨ་རིའི་རྒྱལ་ཁབ་ཏུ་ཁབ་ཀྱི་སྨན་བརྟན་པོ་དང་ནུས་པ་ལྡན་པ་རིགས་ཀྱིས་ཁེངས་ཡོད་རེད་གསུངས་སོང་། ཨ་རིའི་སྲིད་འཛིན་གྱིས་རང་གི་འཆར་གཞི་རྒྱལ་ཁབ་ཀྱི་ཁྲིམས་བཟོ་གྲོས་ཚོགས་ལ་སྙན་སེང་གནང་པའི་ད་ལོའི་མཛད་སྒོ་དེ་སྐབས་སྡིངས་ཆའི་སྟེང་དུ་སྲིད་འཛིན་མཆོག་གི་གཡས་དང་གཡོན་ལ་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་བཅས་རྒྱལ་ཁབ་ཀྱི་སྣེ་མོ་བ་ཨང་ཀི་གཉིས་པ་དང་གསུམ་པར་བུད་མེད་གཉིས་ཡོད་པ་ནི་ཨ་མི་རི་ཀའི་ཆབ་སྲིད་ཀྱི་འཕེལ་རིམ་ནང་ལམ་འཕང་གསར་པ་ཞིག་ཆགས་འདུག།